ཤོག། འོ་ཡ། ད་བསླབ་བཏུས་ཤོག་གུ་གཉིས་པ་རེད་པས། ཤོག་གུ་གཉིས་པ་གཅིག་པ་ཡིན་གྱི་རེད་པ། ཁྱེད་ཚོ་དེ་གཉིས་པ་རེད་འདུག་གས། ཡ་ཡ། ད་གཉིས་པ་གང་ནས་མ་བརྩིས་པ་ཡིན་གྲང་གཉིས་པའི་རྫོགས་མཚམས་དེ་འདུག་ག་གསུམ་པའི་སྐོར་དེ། དེབ་གསར་པ་དེ་ཡིག་ཕྲེང་དྲུག་པའི་ནང་དེ་འདུག་ས། རྙིང་པ་དེ་ཡིག་ཕྲེང་གསུམ་པའི་ནང་དག་འདུག་འོ་དེ་ནས་མ་བྱས། དེ་ཕྱིར་རྒྱལ་བས་སྡོམ་པའི་མདོར། གང་གིས་སེམས་ཅན་མ་དད་འགྱུར། དེ་ནི་བསྒྲིམས་ཏེ་རྣམ་སྤངས་ཤིག། དཀོན་མཆོག་དྲིན་ལས་བཀའ་སྩལ་ཏོ། ཟེར་ནས་འོ་ད་ཀ་མེད་དེ་བཤད། ད་ག་སེ་ང་ཚོ་དང་པོ་དང་པོ་དེ་གའི་བསླབ་བཏུས་མ་གསུངས་ཡིན་པ་ཁ་ཐུག་ལ་ཡ་བདག་གཞན་མཉམ་དགོས་རེད་ཟེར་ནས་དེ་གསུངས། དེ་ནས་ཨ་ནི་ཅི། རང་སྡེ་གཞན་ཐམས་ཅད་ལ་གང་ག་རྩ་བ་དེ། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཞེས་དེ་གསུངས་འདུག་ད་དཔེར་ན་ང་ཚོ་དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་པ་ནང་བཞིན་རེད། གཞན་ནི་བྱང་ཆུབ་ཀྱི་འབྱུང་ཁུངས་དེ་སྤྱང་ཀི་བླང་བར་བྱ་བའི་ཆོས་བཞི་ཡིན་ཟེར་གཅིག་བྱས། བདག་ནི་སྡུག་བསྔལ་གྱི་རྩ་བ་དེ་རྒྱང་གིས་སྐྱུག་པར་བྱེད་པའི་ཆོས་ཅན། ད་ཁ་ཐུག་ར་ཕར་གཡུག་ཡག་གི་ཆོས་ཅིག་རེད་བྱས་བྱས། ད་བདག་གཞན་མཉམ་བརྗེ་སྒོམ་སྟངས་བཀའ་མོལ་གསུངས། དེའི་གཞུག་གུ་དེ་ང་ཚོ་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་སྐོར་བཀའ་མོལ་གསུངས་པ་རེད་པ། ད་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལ་ཡིན་ཡང་། བྱང་ཆུབ་སེམས་དཔའི་སྲུང་བྱ་དེ་མ་གསུངས་ཡིན་པའི་ཁ་ཐུག་ལ་ཡིན་ཡང་། མ་གཞི་རྩ་ལྟུང་ཡོད་རེད། ཉེས་བྱས་ཡོད་རེད། སྦོམ་པོ་ཡོད་རེད། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད་དེ། རྡོག་རྡོག་རུ་ཚེ་བྱེད་ཚུལ་དུས་སུ་ད་བཀའ་མོལ་གཅིག་རེ་གཅིག་རང་རེད། ད་བྱང་ཆུབ་སེམས་དཔའི་བླང་བྱ་དེ་མ་གསུངས་ཡིན་པའི་ཁ་ཐུག་ལ་ཡ། ག་རེ་རེད་ཕྱིན་ལ་ཡིན་འདོད་དོ། ད་ང་ཚོའི་མཐར་ཐུག་གི་དམིགས་ཡུལ་དེ། ང་རང་ཕ་གི་གཅིག་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ཐོབ་པར་བྱེད་ཀྱི་ཡིན། ང་རང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་གི་དེ་འདྲའི་གི་སྐད་ཆ་ཅིག་མ་ཡིན་པ་བྱས་བྱས། ད་ཕ་གིའི་ཕན་ཐོགས་པ་བྱས་ཆོག་པ་ད་སྐད་ཆ་དེ་རེད་པ། ངས་ག་ཚོད་ཡིན་གི། ད་ཉི་མ་གཉིས་གསུམ་ཅིག་སྔོན་ལ་ཡིན་དེ་འདྲ་ལ་ཐེངས་མ་མང་པོ་ཞུས་པ་ཡིན། ང་ཚོ་ནང་པ་སངས་རྒྱས་པའི་མཐར་ཐུག་གི་རྩ་བའི་དམིགས་ཡུལ་དེ་ག་རེ་ཆགས་བསྡད་སོང་ལབ་དུས་ད་ང་རང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ད། ང་རང་ཡི་གེ་ཆེན་ཚུལ་གྱི་སྐྱེ་ཡག་སོགས་དེ་འདྲ་གི་སྐད་ཆ་མ་རེད། ད་ཕ་གིའི་ཕན་ཐོགས་ཡ་དེ་ཆགས་བསྡད་ཀྱི་རེད། སེམས་ཅན་པ་ནི་གཞན་དོན་ཕྱིར་ཞེས་ནས་ཕ་གིའི་ཕན་ཐོགས་ཡ་དེ། བྱང་ཆུབ་སེམས་དཔའི་སྡོམ་པ་ལུས་ངག་གི་སྤྱོད་ལམ་གྱི་ཐོག་ནས་མར་སྡོམ་པ་ལེན་ཡ་དེ། ད་དུང་རྡོག་རྡོག་ཏུ་སུ་རེད་ཟེར་ལབ་དུས་ད། ཕ་རོལ་པོའི་དོན་བྱ་ཡུལ་གྱི་ཅིག་ད། ཕ་རོལ་པོའི་སེམས་ཅན་ཇོ་བོ་སེམས་ཅན་ཞེས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ལ་ཕན་ཐོགས་ཡ་ཆེད་དུ་རེད། ད་ང་ཚོ་རྩ་ལྟུང་14་ཟེར་གྱི་ནའི་འདྲ། རྩ་ལྟུང་18་ཟེར་གྱི་ནའི་འདྲ། རྩ་ལྟུང་20་ཐམ་པ་ཟེར་གྱི་ནའི་འདྲ། རྩ་ལྟུང་100་ཟེར་གྱི་ནའི་འདྲ། རྩ་ལྟུང་1000་ཟེར་གྱི་ནའི་འདྲ། རྩ་ལྟུང་ཁྲི་ཁྲི་ཕྱེད་ནས་ཟེར་གྱི་ནའི་འདྲ། གང་ལྟར་དེ་གས་བཟོ་དགོས་ཡའི་རྒྱུ་མཚན་ཨ་དེ་ཡིན་དེ་གཅིག་ལ་གཅིག་རང་ཡོད་དེ་འགྱོ་དེ། ཇོ་བོ་སེམས་ཅན་ལ་ཕན་ཐོགས་ན་ཟེར་ད་ཀ་མེད་དེ་དེར་ད་ཕ་གི་གཞན་དོན་སྒྲུབ་དགོས་རེད་ཟེར་ཀ་མེད་དེ་དེ་རེད། ད་གཞན་དོན་སྒྲུབ་ཡག་གི་སྒོ་ཨང་ཀི་དང་པོ་ཟེར་ན་ཡང་འདྲ། གཞན་དོན་སྒྲུབ་ཡག་གི་ཕ་གི་ཅིག་ད་རྒྱུ་རྐྱེན་དེ་མ་སོང་ན་རྩ་བ་རང་གཅིག་ལ་ཐུག་ཏུ་འགྱུར་ཏེ། ཨ་ལས་ཕ་གིའི་གཞན་དོན་སྒྲུབ་སའི་སེམས་ཅན་དེ་གའི་གི་འདོད་པ་ལ་འགྲོ་བ་གཅིག་དང་། སེམས་ཅན་དེ་གའི་ད་བློ་ད་མ་སོང་ན་ཁོ་མཐུན་པར་གཅིག་བྱས་བྱས། དེ་གའི་ད་འཆམ་པོ་མཐུན་པོར་གཅིག་གི་ཐོག་ནས་ཡོད་དགོས་ཞིག་ད་དེ་ཆགས་ཀྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་མཁན་ཡིན་ཞེས་ནས་མང་པོ་ཞེ་པོ་ཞིག་ལབ། ཡིན་ནའི་གཅིག་ཆུ་ཚོད་24་རིང་ག་ལ་ཡང་། ཨ་ནི་གཅིག་ཆུ་ཚོད་དང་སྐར་མ་དང་ད་ཉི་མ་དང་ཟླ་བ་ཞིག་འདུག་བྱས་ནས་མ་བྱས་པའི་ཁ་ཐུག་ལ་ཡ། ཨ་ནི་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས། རང་གི་དོན་བྱ་ཡུལ་གྱི་སེམས་ཅན་དེ་གས་ཀྱི་གཅིག་བློ་ལ་མ་ཤོང་བའི་བཟོ་འདྲ་དང་མ་བདེ་བའི་སྐྱེ་གཞི་སུ་གཅིག་གི་སྟེང་ནས། ཨ་ནི་སེམས་ཅན་དེ་གས་ད་ཕར་གཅིག་རྒྱང་ཐག་རིང་པོར་གཅིག་ཆགས་བྱས། ད་དེ་རིང་གི་སེམས་ང་ཚོ་སྤྱི་ཚོགས་ཀྱི་སྐད་ཆ་སུ་ཆགས་སོང་ན། བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་སེམས་ཅན་ཐམས་ཅད་དང་ཕར་ཁ་བྲལ་འགྲོ་ཡག་ལས་ཀ་ད་རྒྱང་ཐག་རིང་པོ་ཕར་ཆགས་འགྲོ་ལས་ཀ་སུ་ཆགས་སོང་ན། ད་དོན་དག་སྒྲུབ་ཡག་ཁོ་རྩ་བ་ཁོ་ད་ག་ནས་ཆོད་ཚར་རེད། དེ་སོང་ད་གཞན་སེམས་ཅན་རྣམས་མ་དད་པར་འགྲོ་ཡག་གི་གཞི་དེ་ག་འདྲ་ཞིག་དེ་ག་འདྲ་ཞིག་ཡོད་པ་ཆ་མཚོན་མི་འདུག་དེ་བྱང་ཆུབ་སེམས་དཔའི་སྒྲིམ་དེ་སྤོང་ཞིག་ད་གཟབ་གཟབ་བྱས་ནས་དེ་སྤོང་རྒྱུ་རེད། ག་རེ་ཟེར་དུས་ད་དོན་དག་ཡོངས་རྫོགས་ལ་ཀུན་དགའ་རྩ་བ་དེ་གཅིག་ལས་ཨ་ལས་ཕ་ལོའི་བློ་ལ་འགྲོ་བ་ཞིག་དེ་གོ་བསྡད་ཀྱི་ཡོད་རེད་པ། ད་དེའི་དོན་དག་ཅིག་ཡིན། ད་ཉན་ཐོས་དང་རང་སངས་རྒྱས་ཡིན་ན་ནི། རང་གི་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་སྟོན་པ་བཀའ་དྲིན་ཅན་གྱི་ཡིན་ན་མ་བརྟན་བཞུགས་ཀྱི་བསླབ་བྱ་ཕྱིན་ནས་ཅིག་ཡོང་བསྡད་ཀྱི་ཡོད། དེ་དང་མ་འགལ་བར་བྱུང་བ་ཡིན་ན། ཕ་རོལ་པོའི་མ་དད་པ་སྐྱེས་ནས་སྐྱེས། མ་དད་པ་མ་སྐྱེས་ནས་མ་སྐྱེས། དེ་གའི་དོན་ཆེན་པོ་ཞིག་མ་རེད། ག་ཟེར་ལབ་དུས་ད། ཕ་རོལ་ཏུ་མ་དད་པ་སྐྱེས་པ་ལ་བརྟེན་བྱས་ཕ་རོལ་པོ་དེ་ང་དང་ཁ་བྲལ་ཕྱིན། དེ་འདྲ་ལ་བརྟེན་ནས་ཁོ་གྱོང་རག་གི་རེད་ཟེར་ཏེ་དེ་འདྲའི་སྐད་ཆ་ག་གེ་ཅིག་ཡོད་མ་རེད། ངས་ཁོའི་དོན་བྱེད་ཀྱི་ཡིན་ཞེས་ནས་ཁས་ལེན་ཁོ་ཁྱོན་ནས་བྱས་ཤོག་མ་རེད། ད་བྱང་ཆུབ་སེམས་དཔའ་ག་ཟེར་ཡིན་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཤོག་དེ་ད་དེ་གལ་ཆེན་ནང་གི་གལ་ཆེན། གལ་ཆེན་ནང་གལ་ཆེན་ཆགས་ཡོད་ད། ད་དེ་ག་རང་ཆགས་དུས་ཀྱི་དཔེར་ན་ང་ཚོ་དཔེ་ཆའི་དགེ་རྒན་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ནི། དོན་བྱ་ཡུལ་དེ་མི་ཚེ་གཅིག་ཟེར་ནས་འགྲིག་གི་འདུག་ཆུ་ཚོད་24་རིང་ག་ཟེར་ནས་འགྲིག་གི་འདུག་དོན་བྱ་ཡུལ་རེད་དེ་རང་གི་དགེ་ཕྲུག་དེ་ག་རེད། དེ་ལྟར་གཅིག་ཕ་གི་རྒྱང་ཐག་ཅིག་རིང་པོར་ཆགས་བྱས་ཕར་ཁ་ཁར་ཆགས་བྱས་ཁྱད་མཚར་པོ་ཞེ་པོ་ཅིག་འབྲེལ་བ་དེ་གཅིག་ད་ཤོད་མ་ཤེས་ཡག་གི་འབྲེལ་བའི་སོ་གཅིག་སྒང་ལ་ཕྱིན་པ་ཡིན་ན། ད་ཁོའི་དོན་དག་ཁྱོན་ནས་མ་ཡིན་པའི་བཟོ་ཆགས་འགྲོ་གི་རེད་པ། ད་དགེ་ཕྲུག་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ཡ་དགེ་རྒན་ལ་ཡང་ཅིག་ཁ་ཕྱོགས་དེ་མ་སོང་ཁོ་གཅིག་པ་བསྡད་བྱས་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་ཡང་དགེ་རྒན་ཤར་ལ་འགྲོ་དུས་དུ་དགེ་ཕྲུག་ནུབ་ལ་འགྲོ་དུས་ཡག་སོ་བྱེད་ཀྱི་དེ་ནི་ད་ཁ་བྲལ་ཕྱིན་པ་རེད། དེ་བྱས་ན་ད་ཁྱོད་རང་ལ་དོན་དག་ཁྱོན་ནས་རག་གི་མ་རེད། ད་དེ་དགོས་ཀྱི་ཡོད་རེད་ཕྱིན་ད་ང་ཚོ་སྐད་ཆ་དེ་ཆགས་བསྡད་ཀྱི་ཡོད་རེད་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་རྩ་ལྟུང་ཉེས་བྱས་སྦོམ་པོ་ག་འདྲས་ཅིག་དང་ག་འདྲས་ཅིག་བཤད་པ་ནི་ལས་དོན་དག་རྡོག་རྡོག་ཚུར་ནས་ཚུར་བསྒྲིགས་སོང་ན་འོ་ད་དེ་ཡིན་ཞེས་བྱས། ད་འདི་ག་གི་ནང་ལ་འདུག་ག་ཟེར་དུས་མདོ་སྡེ་དཀོན་མཆོག་སྤྲིན་ནང་ལ་དེ་འདྲ་ཞིག་འདུག་ཞེས་ནས་ད་བཀའ་མོལ་དེ་སོང་ད་ཡག་པོ་ཞེ་པོ་འདུག་སྤྱིར་བཏང་དཀོན་མཆོག་སྤྲིན་ལ་སོགས་པའི་མདོ་སྡེ་མང་པོའི་ནང་ལ་ཡང་འདིའི་སྐོར་བཀའ་མོལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་རེས་འདིའི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཚུར་རྡོག་རྡོག་ཚུར་བཟོས་ནས་དེ་དྲན་པ་གི་དུས་ལ་དུས་ད། ད་བྱང་ཆུབ་སེམས་དཔའི་རྩ་ལྟུང་དང་ཉེས་བྱས་དང་སྦོམ་པོ་ལ་སོགས་པ་ཆ་ཚང་ཚུར་བསྡུས་སོང་ན་འོ་ད་དེ་ནང་འདུས་འགྲོ་གི་ཡོད་རེད་ཞེས་ནས་འོ་ད་དེ་ལྟ། དེ་ཕྱིར་རྒྱལ་མེད་སྡོམ་པའི་མདོར། གང་གིས་སེམས་ཅན་མ་དད་འགྱུར། དེ་ནི་བསྒྲིམས་ཏེ་རྣམ་སྤངས་ཤིག་དཀོན་མཆོག་དྲིན་ལས་བཀའ་སྩལ་ཏོ། ཞེས་ད་ཅི་ཞིག་དེར་ལྟ། ད་རྡོག་རྡོག་རུ་ཚུར་བསྡུས་བྱས་དཔེར་ན་ང་ཚོས་སོ་ཐར་གྱི་སྡོམ་པ་སོ་ཐར་གྱི་སྡོམ་པ་ཟེར་དེ་རྡོག་རྡོག་བཤད་པ་ན་ག་འདྲ་ཅིག་ལ་ཟེར་གྱི་རེད། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་རྡོག་རྡོག་རུ་བཤད་སོང་ན་ག་རེ། གསང་སྔགས་ཀྱི་སྡོམ་པ་གསང་སྔགས་ཀྱི་སྡོམ་པ་ཟེར་རྡོག་རྡོག་རུ་བཤད་སོང་ན་ག་རེ་སྡོམ་བསྡད་ཀྱི་ཡོད་རེད། ག་རེ་སྡོམ་དགོས་རེད། ག་འདྲ་ཅིག་ལ་གསང་སྔགས་ཀྱི་སྡོམ་པ་ཟེར་གྱི་ཡོད་ཟེར་ད་དེ་ཐུགས་སུ་ལབ་ཡ་ཡོད་མ་རེད་ཟེར་བྱས། དཔེར་ན་སོ་ཐར་ལྟ་བུ་ཅིག་ལ་ཆ་མཚོན་པ་ན་ཕམ་པ་བཞི་ཡོད་རེད། ལྷག་མ་13ཡོད་རེད། ཉེས་བྱས་112ཡོད་རེད། སོར་བཤགས་བཞི་ཡོད་རེད། ད་ཐུགས་རྩིས་ཡིན་དུས་ད་253ཡོད་རེད། དེ་གའི་དཀྱིལ་ནས་རེ་ཞིག་ནས་བཤད་དུས་ད་རྡོག་རྡོག་ཅིག་ལབ་ཡ་ཡོད་མ་རེད་ཟེར་སུ་དེ་འདྲ་བྱས་ན་གོ་རྒྱུ་ཁྱོན་ནས་མེད་པའི་བཟོ་ཆགས་འགྲོ་གི་ཡོད་རེད་པ། དཔེ་ཅིག་ཁྱོན་ནས་གོ་བརྡ་མེད་པའི་བཟོ་ཞིག་ད་འདྲ་ཅིག་ལ་སོ་ཐར་པའི་སྡོམ་པ་ཟེར་གྱི་རེད་ད་ཞེས་ནས་རྡོག་རྡོག་ཕྱིན་ཅིག་ལབ་ཐུབ་པ་ཅིག་ཨེ་འདྲ་ཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་རེད་ཅེ་ན། ད་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་འོ་ད་དེ་སྡོམ་རྒྱུ་རེད། རང་གི་དོན་བྱ་ཡུལ་གྱི་སེམས་ཅན་དེ་གས་ཀྱི་རང་སྒོ་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་ཁོ་ཚོའི་མིག་གིས་ག་རེ་མཐོང་གི་ཡོད་རེད། ཨ་མཆོག་ནང་ག་རེ་གོ་བསྡད་ཀྱི་ཡོད་རེད། ཡེ་ཤེས་རྟོགས་པ་རྣམས་ལ་ག་རེ་སྐྱེས་ཏེ་འོ་དེ་འདྲས་ཀྱི་ཆ་ནས་ད་མ་དད་པ་སྐྱེ་ཡག་གི་གཞི་ལ་འགྲོ་བསྡད་མཁན། དེ་འདྲས་ཀྱི་ཐོག་ནས་རིམ་པས་རིམ་པས་ཕར་ཁ་བྲལ་ཕྱིན་ནས་རྒྱང་ཐག་རིང་པོ་ཆགས་འགྲོ་ཡ། ཁྱེད་རང་སྐད་བཤད་ནས་ལ་ཁོས་ཡིད་ཆེས་མེད་པ། ཁོས་མ་ཉན་པ། ཁོ་ཚོ་སྡུག་ཁུར་ཁྱོན་ནས་མ་ཐུབ་པའི་བཟོ་ད་དེ་འདྲས་ཀྱི་བཟོ་བྱེད་ཀྱི་བསྡད་ན་ད་བྱང་ཆུབ་སེམས་དཔའ་ཁོ་རང་གི་ངོས་ནས་དོན་དག་ཁྱོན་ནས་མ་བྱུང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་དགོས་པ་མ་བྱུང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་འདི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྟེང་ནས་ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་གི་ཡིན་ཞེས་ནས་ཁས་ལེན་བྱས་པ་རེད། ཕར་ཕྱིན་དྲུག་གི་ཉམས་ལེན་ལ་འཇུག་གི་ཡིན་ཞེས་ལབ་ཡོང་དུས་ད་ཕ་རོལ་ཏུ་ཕྱིན་པ་དྲུག་ག་ལོག་གང་ག་ཇོ་བོ་སེམས་ཅན་ལ་བརྟེན་ནས་སྒྲུབ་དགོས་པ་རེད་ཆགས་བསྡད་ཀྱི་ཡོད་ཙང་ད་ཕ་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད་ད། ས་ད་རྡོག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 ་རེ་བཤད་སོང་ན་བྱང་ཆུབ་སེམས་དཔའི་སྡོམ་པའི་ཁ་ཐུག་ལ་ཡང་ཕ་གི་ལ་བསྟུན་དགོས་རེད། སྙོམས་འཇུག་བྱེད་དགོས་རེད། རང་རྒྱུད་དྲན་པོ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ནའང་ང་བསམ་ཞིག་ད་དཔེ་མཁས་པ་ལེན་པོ་དཔེ་ཁྱོན་ནས་ད་འགྲོ་ཞི་མི་ལ་མཁས་པ་དེ་རྡོའི་རི་གོང་ལ་བཙོག་པ་ཟེར་དེ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་སྐོར་གྱི་སྐད་ཆ་མ་རེད་ད། དེ་ནས་ཁྱོན་ནས་མ་བྱེད། ད་ཕ་གི་གཅིག་ཕ་གི་ཕན་བདེ་སྒྲུབ་ཡག་གི་ཆེད་དུ་ད་རྡོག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 ་རེ་བཤད་སོང་ན་བྱང་ཆུབ་སེམས་དཔའི་སྡོམ་པའི་ཁ་ཐུག་དེ་ལེན་ཡོང་དུས་ད། ཨ་ནི་གཅིག་ང་ཚོ་ད་ལྟ་སྤྱི་བཤད་པ་ཟེར་མཁན་སོ་རེ་བྱེད་དེ་རིང་ཁ་སང་ང་ཚོ་ཡིག་ཚད་བཏང་མཁན་དེ་གའི་མིང་ལ་ཡ། སྤྱི་བཤད་པ་གཞུང་བཤད་པ་ཟེར་གྱི་ཡོད་རེད་པ། ད་སྤྱི་པའི་ཞབས་འདེགས་ཞུ་མཁན་ཡིན། གཞུང་གི་ཞབས་འདེགས་ཞུ་མཁན་ཡིན་ཟེར་གྱི་ཡོད་རེད་པ། ད་ང་ཚོ་དེའི་ཚད་ཀྱི་མ་རེད་པ། གཞུང་ཞེས་བྱའི་སྒྲིག་འཛུགས་གཅིག་མ་རེད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཆེ་ལ་ཡོད་དུས་ད་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་དུས་ད་དེ་ཐམས་ཅད་ལོག་གི་ཞབས་འདེགས་ཞུ་མཁན་དེ་ཡིན། དེ་ཐམས་ཅད་ཀྱི་ཞབས་ཕྱི་ཡིན། དེ་ཐམས་ཅད་ཀྱི་གཡོག་པོ་ཡིན་ཟེར་སོ་རེ་བྱས། དེ་བྱེད་དུས་ད་ང་གཅིག་བྱས་མ་བྱས་ང་གཉིས་བྱས་ཟེར་ཡག་གི་དེ་འདྲ་གི་ནམ་རྒྱུན་རང་རྒྱུད་དྲན་པོ་བྱས་བྱས་སྐོར་མཁྲེགས་པོ་བྱེད་ཀྱི་སྡོད་ཡག་དེ་ད་དེ་ཞབས་ཕྱི་དེ་རེད་ད། དེ་བྱེད་དུས་ད་བདག་ལ་དམིགས་པའི་ང་རྒྱལ་རེད། བདག་ལ་དམིགས་པའི་ཆགས་པ་རེད། བདག་ལ་དམིགས་པའི་མཐོ་གནོན་ཕྲག་དོག་སོགས་དེ་ཡང་ད་བློས་གཏོང་ཁྱད་དེ་རེད། ད་འདི་ནང་ལ་སྐད་ཆ་འདི་ནང་ལ་དེ་མང་པོ་ཞེ་པོ་ཅིག་ཚུད་འདུག་ད། བྱང་ཆུབ་སེམས་དཔའི་སྡོམ་པ་ཆ་ཚང་ད་ལྟའི་འདི་ནང་ལ་ཡང་མ་དད་པ་སྒྲུབ་པའི་གཞི་དེ་འདྲ་འདུག་ན་ཕར་སྤང་ཤོག་ཟེར། ད་དེ་ནང་དུ་ཆ་ཚང་འགྲོ་ཡོད་ད་དེ་རེད། དེ་ཡིན་ད། ད་གལ་སྲིད་ང་ཚོས་ཡི་རྩ་བ་དེ་མ་སོང་ནས་མར་བཤད་ཡིན་པ་ཁ་ཐུག་ལ་ཡང་བསླབ་བཏུས་ཀྱི་བརྗོད་བྱ་ཟེར་ནས་མི་འདུག་བསླབ་བཏུས་ཀྱི་ནང་ལ་མར་བཤད་བསྡད་པ་ཁ་ཐུག་གི་བཤད་ཐབས་ཀྱི་ཡན་ལག་ཟེར་ནས་མི་འདུག་ག་འདྲ་ཞིག་གི་ཐོག་ནས་བཤད་བསྡད་ཀྱི་ཡོད་ཟེར་ལབ་དུས་ད། ཨ་ནི་ལུས་བཤད། ལོངས་སྤྱོད་བཤད། དགེ་རྩ་བཤད་གསུམ་བཤད། དེ་ལ་ཡང་གཏོང་བ་བཤད། ཨ་ནི་གཅིག་བསྲུང་བ་བཤད། དག་པ་བཤད། སྤེལ་བ་བཤད། བཏང་བཟུང་དག་པའི་བཤད་བྱས། བཏང་བཟུང་དག་པའི་བཤད་ནས་བཞི་ལ་བཞག་ནའང་འགྲིག་ཡང་གསུམ་པོ་དེ་གའི་རེ་ལ་ཡང་བཏང་བཟུང་དག་པའི་རེ་རེ་རེ་བྱས་བྱས། བཞི་གསུམ་12། གསུམ་བཞི་12བྱས་འདུག་སེ་ལབ་ནའང་འགྲིག་འདུག་ད་བརྗོད་བྱ་12རེད་ཟེར་ནའང་འགྲིག་བརྗོད་བྱ་གསུམ་རེད་ཟེར་ནའང་འགྲིག་བརྗོད་བྱ་བཞི་རེད་ཟེར་ནའང་འགྲིག་བྱས། ད་དེ་འདྲའི་གཅིག་གི་ཐོག་ནས་ང་ཚོ་དེ་ཕྱིན་སོང་བ་རེད་པ། ད་བཏང་བཟུང་དག་པའི་དེ་ཁ་སང་ཡི་གེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་གསུངས་དུས་དུ་ག་རེ་ཡིན་པ་ཞེས་ལབ་ཡོང་དུས་དུ་སྒྲུབ་བྱེད་ཀྱི་བཟོ་ཞིག་ལ་བརྩིས་སོང་ངོ་། བཏང་བཟུང་དག་པའི་དེ་འཕེལ་རྒྱས་གཏོང་བྱེད་ཀྱི་ཐབས་ཀྱི་བཟོ་ཞིག་དང་། སྒྲུབ་བྱེད་ཀྱི་རྒྱུའི་བཟོ་དང་སྒྲུབ་བྱེད་ཀྱི་གཏན་ཚིགས་ཀྱི་བཟོ་ཞིག་ལ་བརྩིས། ད་དེ་ཀུན་གྱི་བསྒྲུབ་བྱའམ་དེ་ཀུན་གྱི་སྐྱེ་རྒྱུའམ་དེ་ཀུན་གྱི་ཉེ་བར་བླང་བར་བྱ་བའམ་དགོས་པར་གཅིག་གཅིག་རང་ཡོད་དུ་ཡོད་དུ་ག་སོ་ལ་དུས་དུ། ད་འདི་གི་ཡོངས་རྫོགས་ལོག་གང་ག་རྩ་བ་འདི་ཇོ་བོ་སེམས་ཅན་རེད་ཞེས་ནས་ད་སེམས་ཅན་རྩ་ཆེན་པོ་བརྩི་ཡ་གཅིག་ད་ཕ་རོལ་པོ་གལ་ཆེན་པོ་གཅིག་བརྩི་ཡ་གཅིག་བྱེད་ཅིང་འོ་ད་དེ་འདྲ་ནས་ང་ཚོ་དེ་སྒྲུབ་སྒྲུབ་རེད། དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་རེད། ད་འདི་སྒྲུབ་ཡག་གི་རིགས་པ་དེ་ང་ཚོ་རོག་རོག་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ད་བལྟས་བལྟས་སུ་ཡོང་ཡོང་གི་འདུག་ད་གལ་ཆེ་ཤོས་ནང་ཆེ་ཤོས་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་རྟེན་འབྲེལ་ཟེར་དེ་རིགས་པ་དེ་ལ་ཡ། ད་ཕན་ཚུན་ལྟོས་གྲུབ་ཀྱི་རིགས་པ། འོ་ད་དེ་རིགས་པ་དེ་ལ་བསམ་བློ་ཞེ་པོ་ཅིག་གཏོང་ཐུབ་པ་བྱས་ན་རྒྱ་ཆེན་པོ་གྲངས་ཀ་མང་པོ་ཅིག་གི་ཐོག་ནས་གཏོང་ཐུབ་པ་བྱས་ན་ཨ་ནི་ང་ཚོ་དངོས་གནས་གཅིག་པུ་གི་གཞན་རྩ་ཆེན་པོ་རེད་ཟེར་ཡག་གི་ད་དེ་འདྲས་ཀྱི་གཅིག་ད་གནས་ཚུལ་དེ་སྒང་ལ་ཡ་དངོས་གནས་བསམ་བློ་བཏང་བྱས་འགྲོ་ཐུབ་ཡག་ཅིག་100%ཆགས་ཀྱི་ཡོད་ས་རེད། དཔེར་ན་ང་ཚོ་ཐུགས་རྩིས་དུས་དུ་སོ་སོའི་ལུས་འདི་ལྟ་བུ་དཔེར་ན་ང་སྙན་གྲགས་ཀྱི་ལུས་དཔེར་ན་ངའི་ལུས་ང་སྙན་གྲགས་ཀྱི་ལུས་འདི་ལྟ་བུ་ཅིག་ཆ་མཚོན་པ་ན་ལས། ད་ཡག་པོ་བྱས་ནས་ཕར་བསམ་བློ་བཏང་དུས་དུ་ད་ལྟ་བར་དུ་གཅིག་ལུས་ཆེན་པོ། དཔེར་ན་ངའི་ལག་པ་འདི་དང་ད་ལྟ་སྤུ་གུ་དམར་འབྱར་ཁ་ཐུག་གི་ལག་པ་གཉིས་བྱས་དུས་དུ་ ད་ལྟའི་ཁ་ཐུག་གི་ལག་པ་དེ་ཞེ་པོ་ཅིག་གི་ཆགས་ཡོད་རེད་པ། ད་འདི་འདྲའི་གི་རུས་ཁོག་དེ་ཚོ་ཡར་ཕར་རུས་ཚན་ཆེན་པོ་ཆགས། ཤ་དེ་ཚོ་ཕར་རྒྱས། ལག་པ་དེ་ཚོ་ཡར་ཕར་དཀར་པོ་ཆགས་བྱས་པགས་མདངས་དོད་པོ་ཆགས་བྱས་ཅིག་བྱས་ཏེ་ཁོ་ཟས་ཀྱི་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད་པ། ཟས་དེ་ཅིག་ཚོགས་པོ་ཅིག་དང་། ཨ་ནི་མང་ཉུང་འཚམ་པོ་རན་པོ་ཅིག་གི་ཐོག་ནས་དེ་བྱས་བསྡད་དུས་ཨ་ནི་ཁྲག་ཤེད་ཀྱི་གནས་ཚུལ་དེ་འདྲའི་དམིགས་བསལ་གང་ཡང་མེད་པ་བྱས། ལུས་པོ་བདེ་མོ་ཐང་མོ་ཅིག་གི་ཐོག་ནས་སྡོད་ཐུབ་པ་བྱས་བསྡད་དུས་ད་ཡག་པོ་བྱས་ནས་ཅི་ཡང་བྱས་དེ་དུས་ད་ངའི་ལུས་པོ་དེ། ལུས་པོ་དེ་སུ་ལ་བརྟེན་ནས་བྱུང་འདུག་ལབ་དུས་ད་ལུས་པོ་དེ་ང་ཚོ་ཅིག་སྐྱེ་བ་སྔ་ཕྱིའི་རིག་པ་རེད། དེ་འདྲའི་གི་ཐོག་ནས་མར་བསམ་བློ་བཏང་དུས་ད་ཕ་མ་གཉིས་ཁུ་ཁྲག་ལ་བརྟེན་ནས་བྱུང་བ་རེད་ཞེས་ལབ་དུས་ད་གཞན་ཞིག་ལ་བརྟེན་བྱས་གྲུབ་སོང་ང་། ང་རང་རང་གི་ཅིག་ད་ཕ་གི་གཞན་སུ་ལ་ཡང་ལྟོས་པ་མེད་པར་ཅིག་གི་ཐོག་ནས་ང་རང་སྒེར་གྱི་ཆ་ནས་ལུས་པོ་དེ་འདྲ་ཡང་གྲུབ་པ་རེད་ཞེས་ནས་དེ་ཟེར་ཡ་ཁྱོན་ནས་ཁོ་བསྡད་མི་འདུག་ག་ད་ངའི་ལུས་པོའི་ཅིག་ཕ་གི་ཉེར་ལེན་གྱི་རྒྱུ་ལ་འགྲོ་དེ་ཉིད་ཁུ་ཁྲག་དེ་ལ་ཅིག་བརྩིས་དུས་དུས་དེ་སྐྱེ་བ་སྔ་མ་དེ་དུ་སྔ་མ་དེ་དུ་སྔ་མ་དེ་དུ་ད་དེ་ཕ་མ་གཉིས་བྱས། ཕ་མ་གཉིས་ཀྱི་དེ་ཕ་མ་གཉིས་བྱས། དེའི་ཕ་མ་གཉིས་སྤོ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 ་ཐུག་ས་ཐུག་འདུག་ཏོ། ཨ་ནི་སེམས་ཅན་ཐམས་ཅད་ལ་གང་ག་ལ་འབྲེལ་བ་ཡོད་དུ་མགྱོགས་སུ་ཆགས་འདུག་ག་ངའི་ཚེ་འདིའི་ཕ་མ་གཉིས་ཀྱི་རྒྱུ་ལ་ཡང་། སྐྱེ་བ་སྔ་མའི་སྤོ་བོ་དང་རྨོ་མོ་གཉིས་པོ་དེ་ཕྱིན་པ་རེད་པ་ད། སྐྱེ་བ་སྔ་མའི་སྤོ་བོ་དང་རྨོ་མོ་གཉིས་པོ་དེ་གཅིག་བྱས་ན་ད་ལྟ་དུ་བ་སྐྱེས་ཏེ་སྐྱོ་གི་མི་དེ་འདྲ་ཡིན་གྱི་མ་རེད་ཟེར་ཚུལ་དེ་ག་ཅང་ཡོད་མ་རེད། ང་ལ་ད་ལྟ་ཁ་བཏང་དུས་ཀྱི་དགྲ་ཁ་བཏང་ཚོ་མ་རེད་ཟེར་ཚུལ་དེ་ག་ཅང་མེད་དུས་ད། ད་སྤོ་བོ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 ་ཞེས་རྨོ་མོ་རྨོ་མོ་རྨོ་མོ་འདུག་བསྟན་དུས་ད་ལུས་ཀྱི་གཅིག་གི་འབྱུང་བ་གྲུབ་བྱེད་ཀྱི་ཉེར་ལེན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་སེམས་ཅན་ཐམས་ཅད་ལ་སྐོར་འཁོར་དུ་ཉིད་ཀྱི་སོང་འདྲ། ངའི་སྤོ་བོ་སྤོ་བོ་དེ་ག་དུས་ཡིན་ནའི་སྤོ་བོ་སྤོ་བོ་རྐྱང་རྐྱང་བྱས་བྱས་བསྡད་ཀྱི་མ་རེད་པ། ད་མཚམས་རེ་དེའི་གཅིག་རེད། མཚམས་རེ་ཕ་གིའི་གཅིག་རེད། མཚམས་རེ་ཡི་གེ་གཅིག་རེད། དེ་བྱས་དུས་ད་ལུས་ཀྱི་གྲུབ་ཆའི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་ཁུ་བ་དང་ཁྲག་ཟེར་དེ་དེ་འདྲའི་གི་གྲུབ་ཆའི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་སེམས་ཅན་ཐམས་ཅད་ལ་ལྟོས་བསྡད་པ་དེ་དང་སེམས་ཅན་ཐམས་ཅད་ལ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་པོ་གསལ་རྐྱང་རང་ཆགས། དཔེ་གསལ་པོ། གཞན་ཞིག་ལ་ལྟོས་བསྡད་པ་དེ་གསལ་པོ་ཞེ་པོ་ཆགས་སོང་ང་། ད་ནི་ངས་ལྟོ་ཟ་དེ་ག་རེད། ལུས་དེ་འདྲ་ཞིག་གྲུབ། དང་པོའི་ལུས་ཀྱི་ངོ་བོ་གྲུབ་ཡག་གི་ཆ་ནས་ཡང་ཇོ་བོ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་བྱས་ངའི་ལུས་དེ་གྲུབ། ཨ་ནི་ཡི་གེ་འཁོར་བ་ནང་ལ་ཡང་ཨ་མས་བདག་སྐྱོང་རེ་ཞེ་པོ་ཅིག་བྱས་བྱས་དེ་འདྲའི་བཀའ་དྲིན་ལ་བརྟེན་བྱས་བདུན་ཕྲག་རེ་ལ་ཡང་ཆེར་ཆེར་ཕྱིན་བྱས་ཨ་ནི་གང་ཚ་ཅིག་ནས་ཨ་མའི་ཁོག་པ་ནང་ནས་མར་དོན་ཡོང་ཡག་ད་དེ་འདྲའི་གི་གཟུགས་པོ་ཆེན་པོ་ད་ད་ལྟ་འདི་ཅིག་དཔེ་ཆ་ལྟ་ཐུབ་མཁན། རྟགས་གསལ་བཏང་ཐུབ་མཁན། སྐད་ཆ་ཤོད་ཐུབ་མཁན། སྐྱེས་བུ་ཆེན་པོའི་དུས་ལུང་གི་དོན་དག་ལ་ཡང་ལས་ཀར་བལྟས་ཏེ་བྱེད་ཐུབ་མཁན་གྱི་དེ་འདྲའི་གི་ལུས་རྟེན་ཡག་པོ་ཞེ་པོ་ཅིག་ད་ཡ་དེ་དུས་དུས་ཨ་མ། ཨ་ནི་ཨ་མའི་ཨ་མ་ཨ་མའི་ཨ་མ་བྱེད་ཐུབ་དུས་ད་དེ་སེམས་ཅན་ཐམས་ཅད་ལ་འབྲེལ་བ་ལས་དེ་ཡོད་སོ་ཅིག་ཆགས་སོང་ངོ་། གཞན་ལ་བརྟེན་ནས་བྱུང་སོང་ང་། ད་འདི་ད་འདི་བར་དུ་གསོན་པོ་སྡོད་ཐུབ་ཡག་དེ་ག་གི་དབང་གིས་རེད་ཞེས་ལབ་དུས་ད་དཔེར་ན་ང་ཚོ་གསོན་པོ་བསྡད་ས་དེ་ཟས་དང་སྨན་གཉིས་པོ་དེ་ཆགས་བསྡད་ཡོད་རེད་པ། ཟས་སྨན་གཉིས། ད་ཟས་འདི་ང་ཚོ་ད་ལྟ་ཚལ་ཟ་གི་ཡོད་རེད། ཅིག་ཏུ་མར་ཁ་སོ་རེ་འདྲ་མ་འདྲ་ཟ་བསྡད་ཡོད། རྩམ་པའི་སོ་རེ་འདྲ་མ་འདྲ་མང་པོ་ཞིག་ཟ་བསྡད་ཡོད། ད་དེ་གའི་གང་ག་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན་དུས་ད་ཞིང་པ་བྱས། འབྲོག་པ་བྱས། ཚོང་པ་བྱས། ད་འདྲ་མ་འདྲའི་བཀའ་དྲིན། འདྲ་མ་འདྲའི་སྦྱིན་བདག་དེ་འདྲའི་གི་འདྲ་མ་འདྲའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་ང་ཚོ་ད་ལྟོ་ཆས་ཟ་ཆགས་པ། ད་ལྟོ་ཆས་དེ་མར་ཟས་ཡིན་དུས་ད་ལྟོ་ཆས་དེ་མར་ཟས་བྱས་མར་འཇུ་གྲུབ་པ་ཁ་ཐུག་ལ་ཡིན་དུས་ད་རིགས་གཅིག་ཁྲག་ཆགས་འགྲོ་གི་རེད། རིགས་གཅིག་རྣག་ཆགས་འགྲོ་གི་རེད། རིགས་གཅིག་ཆུ་སེར་ཆགས་འགྲོ་གི་རེད། རིགས་གཅིག་རུས་ཁོག་ལ་ཕན་པ་ཆགས་འགྲོ་གི་རེད། རིགས་གཅིག་ཤ་པགས་མདངས་དོད་པོ་ཡོང་ཡག་དང་དེ་འདྲའི་གི་ཐོག་ལ་ཕན་ཡག་ཆགས་དུས་ད་དེ་གས་ཡང་རྒྱས་བྱས་འཇུ་བའི་ལུས་རྟེན་དེ་གས་ཡང་རྒྱས་པའི་སྟེང་ནས་ང་ད་ལྟ་བར་དུ་གསོན་པོ་སྡོད་ཐུབ་པ་རེད་ཆགས་སོང་ང་། ད་ད་ལྟ་བར་དུ་གསོན་པོ་སྡོད་ཐུབ་པ་དེ་སུའི་བཀའ་དྲིན་རེད་དོ་ཟེར་ན་དུས་ད་ད་ཕ་ནུ་ཚོ་ལྟོ་བསྟན་ཡོད་ཡིན། དང་པོ་ཨ་མ་སྐྱེ་མཁན་དེ་གའི་གང་གའི་བཀའ་དྲིན་ཆགས་སོང་བ་ད། ཁོ་ཚོས་ཟ་ཡག་འདྲ་ཞིག་སྟེར། འཐུང་ཡག་འདྲ་ཞིག་སྟེར། གོན་ཡག་འདྲ་ཞིག་སྟེར་མ་བྱས་ན་ང་ད་ལྟ་བར་དུ་གསོན་པོ་སྡོད་ཐུབ་པ་སྐོར་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། ས་ཕ་ཡག་པོ་བྱས་དེའི་དུས་དུས་དུ་གསོན་པོ་སྡོད་ཡག་དེ་ཇོ་བོ་སེམས་ཅན་བཀའ་དྲིན་རེད་ཟེར་ཏེ་བསམ་བློ་ཡག་པོ་བཏང་གི་རེད། ད་དངོས་གནས་དཔེ་100%ཐམ་པ་དེ་ག་རང་ཆགས་བསྡད་ཀྱི་དེ་ཇོ་བོ་སེམས་ཅན་བཀའ་དྲིན་100%ཐམ་པ་རེད། དེ་སང་སེམས་ཅན་ལ་ལྟོས་ན་མ་གཏོགས་ཁྱོན་ནས་མེད་དུ་འཇོག་སོ་ཆགས་འདུག་ད། དཔེར་ན་ངས་འདི་ནས་མར་ད་ལྟ་འདི་ནས་མར་སྐད་ཆ་བཤད་བྱས་བསྡད་ཀྱི་རེད། ངས་ང་མིའི་ང་བཤད་བྱས་སྐད་ཆ་བཤད་བྱས་བསྡད་ཀྱི་རེད་པ། ད་ཁྱེད་རང་ཚོས་ངས་དེ་རིང་འདི་ནས་མར་དཔེ་ཁྲིད་རེ་བྱེད་ཅིག་རྒན་ལགས་དཔེ་ཁྲིད་ཡོད་རེད་བྱེད་འདི་རེད་བྱེད་ཅིག་སྐད་ཆ་ཤོད་ཡ་དེ་ལ་ཨ་ནི་ཅིག་དབྱིངས་རིག་ཏིག་ཙི་ཕར། དད་པར་ཏིག་ཙི་སླེབས། དགའ་སྣང་ཏིག་ཙི་སླེབས་ཅིག་རྒན་ལགས་བཀའ་མོལ་འདི་འདྲ་གསུང་གི་རེད། འདི་འདྲ་གསུང་གི་རེད། རྒན་ལགས་དཔེ་ཆ་འདི་ཁྲིད་ཀྱི་རེད་བྱེད་ཅིག་ད་སྐད་ཆ་ཤོད་ཡ་དེ་ལ་དགའ་པོ་བྱེད་ཅིག་འདུག་ཟེར་ནས་སླེབས་བསྡད་ཡོད་རེད་པ། ད་ངའི་སྐད་ཆ་དེ་ཡག་པོ་བྱས་ནས་ཕར་ཅིག་དེད་སྤྲོད་པ་ཁ་ཐུག་ལ་ལེན་ཡིན་དུས་ད་དང་པོ་དང་པོ་བྱས་ང་ཨ་མ་ལས་མར་སྐྱེས་བྱས་དམར་འབྱར་བྱས་བསྡད་པ་ཁ་ཐུག་ལ་ཡ། སྐད་ཆ་དང་པོ་དེ་ཨ་མས་ལབ་སོང་ང་། ཡ་པང་ཁ་ལ་ཡ་ཉར་བྱས་པས་པ་ཕ་ལོབ་ཨ་མ་ལོབ་བྱས་དེ་རེ་བཞིན་ལབ་ནས་ཨ་ནི་འདི་འདི་ཟེར་གི་ད་ཕ་གི་འདི་ཟེར་གི་ད་ཞེས་དེ་ལབ་བྱས་སྐད་ཆ་དང་པོ་དེ་ཨ་མའི་བཀའ་དྲིན་ལ་བརྟེན་ནས་གཞན་ཞིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་སྐད་ཤོད་ཡ་དེ་འགོ་བཙུགས་ཤག་མ་གཏོགས་གཞན་དག་ག་གེ་ཕྱིན་མི་འདུག་ད་སྐད་ཆ་བཤད་ཡོང་དུས་དུ་ང་ཚོ་ག་རེ་ཟེར་ལབ་དུས་དུ་སྐྱེས་བུའི་བྱེད་པ་གཅིག་ལ་བརྟེན་ནས་བྱུང་དུས་ཀྱི་ངག་ཅིག་ཆགས་བསྡད་ཀྱི་ཡོད་ཙང་ང་ཚོ་ལ་ལྕེ་དགོས་རེད། རྐན་དགོས་རེད། ད་དེ་གའི་གང་ག་ཡང་པ་ཕའི་ཁུ་བ་དེ་དང་ཨ་མའི་ཁྲག་གཉིས་ལ་བརྟེན་ནས་ཁུ་ཁྲག་གཉིས་ལ་བརྟེན་ནས་བྱུང་དུས་དུ་ད་སྐད་ཆ་བཤད་ཡག་གི་རྒྱུ་རྐྱེན་ཡིན་ནའི་འདྲ། སྐད་ཆ་ཤོད་ཡག་གི་ཐབས་ཤེས་ཡིན་ནའི་འདྲ། ཤོད་སྟངས་ཤོད་ལུགས་དང་བཅས་པ་ཐམས་ཅད་ལ་གང་ག་ད་གཞན་དག་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐྱེས་བསྡད་པ་དེ་བྱུང་བསྡད་པ་དེ་གསལ་པོ་གསལ་རྐྱང་རང་ཆགས་ཚར་ད། མ་གཏོགས་ཅིག་ང་རང་སྒེར་པ་གཅིག་གིས་ཅིག་བྱུང་བསྡད་རྒྱུ་ཡིན་ཟེར་དུས་དེ་འདྲའི་ག་གེ་གཅིག་ཡོད་མ་རེད། ད་དང་པོ་ཨ་མས་ཅིག་བཟའ་བཏུང་སྐོར་དེ་འདྲ་ད་ཐ་སྙད་རགས་པ་དེ་འདྲ། རྐང་པ་ཟེར་འདྲ་དང་ལག་པ་ཟེར་འདྲ་དང་དེ་འདྲའི་གི་ཅིག་ཐ་སྙད་རགས་པ་དེ་འདྲ་ལབ། ཨ་ནི་ཅིག་ཞེད་སྣང་བྱེད་ཡ་དང་གནོད་བྱེད་དང་སྒྲུབ་བྱེད་ག་རེ་ཡིན་མིན་གྱི་ཐོག་ལས་ཨ་མས་དོ་ཅིག་ཆུ་ཁོལ་ཚ་བོ་དེ་འདྲ་དང་ཅིག་དོ་འདྲི་འདྲ་དང་བྱམས་བརྩེ་འདྲ་ཐུག་ན་ད་དེ་ལབ་པ་མ་ད་ཨ་ཙོ་བྱེད་ཀྱི་ཟིན་ཟིན་ལབ། ཨ་ནི་དེ་འདྲའི་ཅིག་ཞེད་སྣང་དངངས་སྐྲག་སྐྱེས་བྱས་གཟབ་གཟབ་བྱས་ནས་བདག་པོ་རྒྱག་དུས་ད་དང་པོ་དང་པོ་དེ་སྐད་ཆ་ལབ་མཁན་དེ་ཨ་མ་ཆགས་སོང་། ད་འདི་སློབ་གྲྭ་མར་འགྲོ་དུས་ཁ་ཐུག་ལ་གླེང་ཡོང་དུས་ཨ་ནི་དགེ་རྒན་ཡིན་ནའི་མར་ཀ་མད་30་ཐམ་པ་བྱས་ནས་མར་བསླབས་ནས་ཀ་ཁ་ག་ང་བྱས་ནས་མར་བསླབས། ད་དེ་ག་ལ་བོད་ཡིག་ཆ་ཚང་བསླབས། གང་ཚེ་འདྲ་དགོན་པའི་ནང་གླེང་ཡོང་དུས་ཨ་ནི་ཕ་གིའི་དཔེ་ཆའི་དགེ་རྒན་དེ་བསྡུས་རིགས་དང་བཅས་པ་གང་ག་བསླབས། ད་ད་ལྟ་ངས་འདི་ནས་མར་ཅིག་སྐད་ཆ་བཤད་སྐད་ཆ་བཤད་པ་ཙམ་དུ་མ་ཟད་པར་བང་སྒྲིག་དོད་པོ་བྱས་ནས་བཤད་ཐུབ་ཀྱི་ཡོད་རེད། ཁ་བདེ་པོ་ཡོད། ད་དེ་གས་ཡག་པོ་བྱས་ནས་བསམ་བློ་གཏོང་དུས་ཨ་མ་བྱས། སློབ་གྲྭའི་དགེ་རྒན་དེ་བྱས། བྱ་བའི་དགེ་རྒན་དེ་བྱས། ད་དེ་གས་ཀྱི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཀྱི་འདུག་ག་ད་དེ་གས་ཅིག་སུ་ལ་བརྟེན་ནས་བྱུང་སོང་ཞེས་ལབ་འགྲོ་དུས་ད་གཞན་དག་ཅིག་ལ་བརྟེན་བྱས་བྱུང་ཤག་མ་གཏོགས་ཅིག་གིས་སུ་གང་ལ་ལྟོས་མ་དགོས་བྱས་ནས་ང་རང་སྒེར་གྱི་ཕ་གི་ཅིག་རྣམ་དཔྱོད་ཀྱི་རྩལ་རེ་ཅིག་བཏོན་བྱས་དེ་འདྲ་ཅིག་གི་ཐོག་ནས་ད་ད་ལྟའི་དེ་འདྲ་གི་གཏམ་བཤད་སྤེལ་སྟངས་དང་དེ་འདྲ་གི་ཐོག་ནས་གསུང་ཆོས་གནང་ཡ་དང་སྐད་ཤོད་ཡ་ཅོག་ཉོག་སྐོར་སོགས་དེ་གས་ཁ་ཁྱེད་ཅིག་སྤྲོས་བྲལ་སྐོར་ཆགས་སོང་། ད་དེ་གས་བྱོས་པ་སེམས་ཅན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་སོང་ང་། ད་མི་ག་སྟག་ལུང་བྲག་རེད་འདི་རེད་དེ་འདྲ་ལ་དཔེ་ཆ་ཁྲིད་ཅིག་བྱས་འདུག་ད་ཨ་ནི་ཁྱེད་རང་ཚོས་ཅིག་དགའ་པོར་བྱས། ཁྱེད་རང་ཚོས་ཅིག་དུ་བ་རྒན་ལགས་ཀྱི་སྐད་གྲགས་སོང་བལྟས་ཏེ་བཟོས། རྒན་ལགས་ཤ་འུ་ཡོར་ད་ཅིག་རེད་ད་མ་ཟེར་ཟེར་ཨ་ནི་སྟག་ལུང་བྲག་དུ་བ་ལེན་བྱེད་དུ་ད་སྐད་གྲགས་དེ་འོ་ཐུག་ས་ལས་སོང་ང་། སྐད་གྲགས་ཆེ་ཆེ་མང་ཚོགས་ཀྱི་དཀྱིལ་ལ་དགའ་པོར་ཞེ་པོ་ཆགས་འདུག་ད་ཨ་ནི་དུ་བ་ཟ་རྒྱུ་འཐུང་རྒྱུ་སུ་ད་དུ་བ་དངུལ་སུ་དེར་སྒོར་ཚང་འདྲེ་བུ་ཡོང་ཡག་སུ་ད་འདྲེ་ཆེ་ཆེ་ཨ་ནི་དེ་གས་ཀྱི་ཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་ལོངས་སྤྱོད་དེ་གས་དེ་ལ་དེ་འདྲ་རག་སོང་ང་། ད་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་ཕར་བལྟས་དུས་ད་ཆ་ཚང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 ་ལོ་གང་ག་ཇོ་བོ་སེམས་ཅན་གྱི་ཐུགས་རྗེ་བཀའ་དྲིན་རེད་ཟེར་ཏེ་དངོས་གནས་100%་རང་ཆགས་ཏེ་སྐྱོར་ད། 100%་རང་། བསམ་བློ་མ་བཏང་ན་སྐུ་གཅིག་འདུག་སེ་རེད་ཟེར་ལབ་དུས་ད་ཅིག་ཐེག་པ་ཆེན་པོའི་ལམ་དུ་ལུགས་སྲོལ་ཅིག་ད། དེ་རིང་ཁ་སང་སྐད་ཆའི་སུ་ཆགས་སོང་ན་ང་ཚོ་ད་ལྟ་ཅིག་ཚོགས་པ་འདྲ་མ་འདྲ་ཕར་ཚུར་ད་ཚོད་ཁོ་ཚོའི་ཚོགས་པ་དེ་ནས་བསམ་བློ་ད་ག་རང་བཏང་དགོས་རེད། སྒྲིག་འཛུགས་ད་ག་རང་གང་འགྲོ་དགོས་རེད། ང་ཚོའི་དེ་ཡིན་ན་ཨེ་འདྲས་རེད་བྱས་བྱས་དེ་འདྲའི་གི་དེ་ཁྱོན་ནས་མ་རེད་ད། ད་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་དངོས་གནས་དཔེ་ཨེ་ནི་གང་ཚང་བྱས་ནས་བསམ་བློ་འདུག་བཏང་འདུག་བཏང་འདུག་བཏང་ཅིག་རྒྱུག་ད་ཨེ་ནི་སེམས་ཀྱི་གཏིང་མི་ནས་ཚོར་བ་རང་དངོས་གནས་སླེབས་ཀྱི་ཡོད་རེད་ད། དངོས་གནས་ཇོ་བོ་སེམས་ཅན་ས་དང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ཤག་བསམ་བསམ་གི་ད་དེ་འདྲའི་གི་ཅིག་ཕ་གི་སེམས་ཅན་ལ་ཕར་བསམ་བློ་བཏང་དུས་ད་དེ་ག་རང་སླེབས་ཀྱི་ཡོད་རེད་ད། ད་ང་ཚོ་དཔེ་ཆ་ལྟ་མཁན་ངོས་ལ་ཁྱེད་རང་རྣམ་པ་ངོས་ནས་ཆ་མཚོན་པ་ཡིན་ན་ལས་སྒོར་རྩ་ཞིག་བལྟས་བལྟས་ཚེ་ཅིག་འགྲོ་སོང་གཏོང་ཡག་སོགས་བལྟས་ཚེ་ད་དེ་གའི་སྦྱིན་བདག་དེ་གའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་དཔེ་ཆ་ཁྲིད་ཡག་དེ་དེ་གའི་རྒན་ལགས་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད་པ། དགོན་པ་རེད། ཨ་ནི་ཤག་དང་ཚོགས་ཁང་ཁ་ཐུག་ཁ་ཐུག་བྱས་ནས་འཛུལ་ཆོག་ཡག་དེ་དགོན་པའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད་པ། ད་ང་རས་དེའི་ནང་ལ་ཡང་འཇོན་པོ་དགོས་པ་ཅིག་བཏང་བྱས་ཅིག་ད་སུ་གང་ལ་ལྟོས་མ་དགོས་པ་ཅིག་ལ་ང་རས་དེ་བྱས་ཤོད་ས་ད་དེ་འདྲའི་རྡོག་པོ་གཅིག་ཁུར་ཅི་ཡས་བསྟན་ཡག་མ་འཛུགས་འཛུགས་ཡག་ས་ཕ་ཡག་པོ་ཞིག་བསྟན་འདུག་ད་སྔོན་མ་དང་པོ་དང་པོ་གཅིག་སྐད་ཆ་གཅིག་མ་གོ་ཡིན་པ་གི་ཐོག་ལ་ཡང་ཧ་ན་ད་འདི་བུ་དུ་གཅིག་སོང་ཚོགས་པ་དེ་དང་གསོན་པོ་སྡོད་པ་དེ་ཇོ་བོ་སེམས་ཅན་གྱི་ཐུགས་རྗེ་བཀའ་དྲིན་རེད་ཟེར་ལབ་འདུག་ད་དེ་གི་ཚེ་ད་ག་འདྲ་ཡིན་ན་བསམ་ས་ཅིག་དྲན་ཡོང་གི་འདུག་ད་ད་འདྲའི་དེ་འདྲའི་བསམ་བློ་ཅིག་བཏང་འགྲོ་བ་གི་ཐོག་ལ་དུས་ད་དེ་ག་རང་ཆགས་བསྡད་ཀྱི་ཡོད། ད་ཇོ་བོ་སེམས་ཅན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སླེབས་བསྡད་པ་དེ་དེ་ག་རང་ཆགས་བསྡད་ཀྱི་ཡོད། ད་འདུག་སེ་བསམ་བློ་བཏང་དུས་ད་སེམས་ཅན་ཟེར་དེ་དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་ཆགས་འདུག་ད། དཔེ་མི་སྲིད་བཀའ་དྲིན་ཆེན་པོ། བདག་དང་གཞན་ཟེར་བསམ་བློ་བཏང་དུས་ད་བདག་ཟེར་དུས་ད་སོ་སོ་རང་ཉིད་བྱས། ད་གཞན་ཟེར་ལབ་དུས་ད་རང་ལས་རྒྱུད་དེ་བསྡད་པའི་གང་ཟག་ཐམས་ཅད་ལ་གང་ག་ལ་ཕར་བརྩིས་དུས་ད་དེ་ཧ་ལས་པའི་ད་ཅིག་བཀའ་དྲིན་ཆེན་པོ། ད་གཞན་མེད་ན་གཞན་གྱི་ཐུགས་རྗེ་བཀའ་དྲིན་གཅིག་གིས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་གཏམ་སྙན་པོ་ཅིག་གོ་ཡ་དེ་འདྲ་ཡིན་ཅེ་ན་ཐམས་ཅད་ལ་ཐམས་ཅད་ལ་ཐམས་ཅད་ལ་གང་ག་ད་བདག་ཕལ་ཆེར་གསོན་པོ་སྡོད་མ་ཐུབ་པའི་ད་ལས་བཀྲ་ཤིས་བདེ་ལེགས་ད་དེ་འདྲ་ལྐོག་སྐད་ཆ་དེ་ཕར་བཞག་ཤོག་ད་ཡིན་ནའི་གཅིག་གི་ཆུ་ཚོད་24་རིང་གི་གཅིག་བསམ་བློའི་འཁྱེར་སྟངས་ད་གཅིག་ཆུང་ཆུང་སྒང་ནས་གཅིག་ཨ་མའི་གཅིག་སློབ་གསོ་རིགས་གཅིག་གི་རྒྱག་སྟངས་ད་དེ་འདྲའི་གི་ཐོག་ནས་བྱས་སོང་བ་མིན་འགྲོ། ཨ་ནི་གཞན་རྩིས་མེད་བཏང་བྱས་ང་ཞིག་ལྷན་དུ་ད་གལ་ཆེན་པོ་ཞེ་པོ་ཆགས་རྩིས་འགྲོ་ཅིག་དེ་ལ་རང་གཅེས་པར་འཛིན་པའི་གཅེས་འཛིན་ཞེས་ད་ཅི་ཞིག་རེད། དཔེར་ན་ཞོགས་པ་ང་ཚོ་ཡར་ལངས་བྱས་གོས་ལོག་གོན་གྱི་ཡོད་རེད། དེ་རིང་ཁ་སང་གནམ་མེད་གྲང་མོ་ཞིག་འདུག་ཨ་ནི་ཞོགས་པ་ཡར་ལངས་བྱས་ཅིག་བྱམས་མདུན་འདྲ་ལྡང་གི་ཡོད་རེད། ཞོགས་ཟས་ཟ་གི་ཡོད་རེད། ཁྲུས་རྒྱག་གི་རེད། ད་དེ་གའི་བསམ་བློ་བཏང་དུས་ད་ང་ཁྲུས་རྒྱག་ཨ། ང་ལྟོ་ཟོ་ཨ། ང་གོས་ལོག་གོན་ཨ། ང་པི་ཏྲིལ་འགྲོ་ཨ་བསམ་བསམ། ད་དེའི་མདུན་དེ་ང་རྐྱང་རྐྱང་སྐྱེ་གི་འདུག་ཨ་ནི་རྒྱུ་མཚན་དྲིས་པ་ཡིན་ན་ལན་ཡང་ལན་དེ་ང་དང་འབྲེལ་ཏེ་རྒྱག་གི་ཐོག་ནས་ལན་རྒྱག་མ་གཏོགས་ཅིག་གཞན་དང་འབྲེལ་ཏེ་རྒྱག་གི་ཐོག་ནས་ལན་ཁྱོན་ནས་རྒྱག་ཡོད་མ་རེད། ང་ལྟོ་མ་ཟ་ན་ག་རེ་བྱེད་ཟེར་ན་ང་གྲོད་ལྟོགས་རེད། ང་གོས་ལོག་མ་གོན་པ་བྱས་པི་ཏྲི་ལ་ཕྱིན་བཞག་ན་ག་རེ་བྱེད་ཟེར་ན་ང་འཁྱག་གི་རེད། ང་ཁྲུས་མ་བརྒྱབ་ན་ག་རེ་བྱེད་ཟེར་ལབ་དུས་ང་བདེ་པོ་ཡོད་མ་རེད། དོན་དུ་ཆུ་ཚོད་10པ་11་དེ་ཡིན་དུ་ལེན་དེ་དོ། ད་བསམ་བློ་འཁྱེར་སྟངས་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེ་སྐྱེ་སྟངས་སྐྱེ་ལུགས་དེ་ད་ཐུག་བྱས་ནས་ཅིག་སྐྱེ་ཡོང་དུས། དེ་རིང་འདུག་སེ་སྐྱེ། སང་ཉིན་འདུག་སེ་སྐྱེ། གནངས་ཉིན་ཀ་འདུག་སེ་སྐྱེ། ལོ་འདི་འདུག་སེ་སྐྱེ། ད་ཐུག་བྱས་ནས་བསམ་བློ་བཏང་དུས་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ ཅི་ད་ང་ཚོ་རང་གཅེས་པར་འཛིན་པའི་གཅེས་འཛིན་སྐྱེ་སྟངས་སྐྱེ་ལུགས་དེ་འོ་ད་དེ་འདྲ་ཅིག་གི་ཐོག་ནས་སྐྱེ་བསྡད་ཀྱི་ཡོད་ད། ཨ་ནི་གང་ག་ང་རའི་དོན་དག་ལ་རྐྱང་རྐྱང་བསམ་བློ་བཏང་ཞིག་བཞག་བསྡད་ཅིག་བྱས་ཙང་། ཆང་ཧུབ་གང་འཐུང་ཡག་ཕྱིན་པ་ཆ་མཚོན་པ་ནི་ལས་གཞན་གཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་དེ། སེམས་ཀྱི་ནང་ནས་ཡང་ད་ཕར་ཕྱོགས་ཀྱི་ཐུགས་རྗེ་བཀའ་དྲིན་ཁྱོན་ནས་མ་བསམ་པ་བྱས་བྱས་དཔེ་ཟ་ཤག་ཤག་བཏུང་ཤག་ཤག་ཡིན་ཤག་ཤག་ད་དུང་ཕར་ཡོད་ཞུ་ཡག་ཅིག་གི་ཐོག་ནས་དེ་བྱས་འདུག་ད། ད་ཧང་སང་ཡག་གི་མ་རབས་རེད་ཟེར་དགོས་རྒྱུ་མཚན་དེ་རེད། མི་མ་རབས་ངོ་ཚ་རྒྱུ་མེད་པའི་ཞེ་པོ་ཅིག་རེད་ཅེས་ལབ་ཡག་རྒྱུ་མཚན་དེ། ད་ད་ལྟ་འདུག་པ་བལྟས་དུས་ད་ཆ་ཚང་འདུག་སེ་རེད་དོ། དཔེར་ན་ང་ཚོ་ད་ལྟ་དེ་བསྡད་པ་ཡིན་ན་འདི་གློག་ཅིག་ཡོད་རེད། ཨ་ནི་དེ་སྐེད་པར་བཙུགས་ཞུ་ཡོད་རེད། དེ་ནི་རྩུབ་ཕྲུག་གི་གདན་བྱས་དེའི་འོག་ལ་བོད་གདན་བྱས་ནས་ད་ཁྱོན་ནས་དཔེ་ཧ་ལས་པའི་སྟབས་རེ་ཤག་རེད། ད་གིན་ཀུན་གྱིས་ཕུལ་སོང་། འདི་བྱི་རིལ་བཀྲམ་སོང་། ད་ཚོ་གང་ག་གཞན་གཅིག་གིས་བྱས་ཤག་མ་གཏོགས་ཅིག་ང་རས་བྱས་ཤོག་རྡོག་པོ་གཅིག་དེ་གང་བསྟན་ཡ་མི་འདུག་ད་ཡིན་ན་དེ་ཁྱོན་ནས་བསམ་བློ་ཁུར་ཁྱོན་ནས་མ་བཏང་བྱས། དེ་དཔེ་རྩིས་མེད་ཁུར་བཏང་བྱས། རྡོག་རྫིས་ཁུར་བཏང་བྱས། ག་དུས་ཡིན་ནའི་ལ་ང་སང་སང་བསམ་བཏང་དེ་འོ་དེ་ཏག་ཏག་ཁྱོན་ནས་བལྟས་ར་ཅིག་སྐྱོན་མ་རེད་ད། ད་ཚོགས་ལས་དེ་འདྲ་རེད། ད་ང་ཞོགས་པ་ང་ཚོ་མར་ཚོགས་ལ་མར་འགྲོ་བསྡད་པ་གི་དུས་ལ་གླ་གདུགས་བཀོལ་ཤོག་རེད། ཇ་བཀོལ་ཤོག་དེ་ཡང་མ་བྱིན་གི་འདུག་པ། ད་ཉིན་མོའི་ཚོགས་ལ་ཡང་ཀུན་གྱིས་ཕུལ་སོང་། ཚོགས་ཚོས་གྲོལ་ཚར་ན་མི་གི་ས་དུར་ངོ་ན་ལ་ཡ་ཞལ་ལག་ལ་ཕེབས། དེ་གའི་གང་ག་གཞན་གཅིག་གིས་བྱས་ཤག་མ་གཏོགས་གཅིག་གིས་བདག་གིས་བྱས་ཤོག་རྡོག་པོ་གཅིག་ས་ཞིག་མེད་པ། བདག་གིས་དེ་འགྲེལ་བཤད་རྒྱག་སྐོར་ཅི་མེད་པ། ད་ཡིན་ནའི་ལན་གཅིག་ད་དུང་ཕ་གི་བྱུང་མི་འདུག་ཡི་གེ་དག་མི་འདུག་དོ་དེ་གཅིག་ཉུང་དྲགས་ཤག་ད་མདོག་དོ་དེ་གཅིག་སྡུག་དྲགས་ཤག་ད་མདོག་དངོས་གནས་བྱས་ན་སོ་སོས་དེའི་འཇོན་ཐང་དགོས་པ་ནུས་པའི་སོ་སོ་ད་ག་གེ་ཅིག་སྟོན་ཤོག་མ་རེད་ད། དེ་ལ་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་གཞན་གཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་གསོན་པོ་སྡོད་ཐུབ་ཡོད། ད་སྐད་ཆ་ད་ག་རང་ཆགས་ཐུབ། ད་དཔེར་ན་ངས་དེ་གི་སེམས་ནས་བཤད་ན་ང་འདིའི་མི་དཀྱིལ་ལ་ཡ་ད་ད་ག་སེ་ཅིག་བླུན་པོའི་དྲག་པོའི་སོར་བཤད་ཅིག་མང་ཚོགས་གང་དགའ་བར་བཤད་སྡོད་ཡ་དེ་གཞན་གཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་པ། ད་དེ་གི་ཡ་དེ་དུས་ད་ཨ་མ་བྱས་དགེ་རྒན་བྱས་ལམ་འབྲས་དགེ་རྒན་བྱས་བྱ་བའི་དགེ་རྒན་བྱས་དེ་གི་ལ་ཐུག་གི་འདུག་ཨ་ནི་ཁོའི་སེམས་ནང་ལ་ཡང་ཀླད་པའི་ནང་ལ་སྐད་ཆ་དེ་བླུགས་སྐད་ཆ་ཕ་གི་བླུགས་ཞུ་དུས་ད་ཡང་སྐད་ཆ་ཤོད་སྟངས་དེ་ཁོ་སྙིང་རྗེ་མོ་རེ་བྱས་མི་གང་ག་བློ་ལ་འགྲོ་བར་བྱེད་དང་སྣང་བ་སྐྱིད་པོ་རེ་བྱེད་ཅིག་བྱུང་དུས་ལབ། སྐད་ཤོད་སྟངས་ཐོག་ལ་ཚིག་གི་འདྲེས་བེད་སྤྱོད་བཏང་དགོས་དང་འདྲེས་བེད་སྤྱོད་གཏོང་རྒྱུ་མ་དེ་འདྲས་ཡིན་ཅི་ནས་ཅི་མ་ལབ། གང་གའི་བློ་ལ་འགྲོ་བ་བྱ་དགོས་ཅིག་གལ་སྲིད་ཀྱི་རྟགས་ཡི་གེ་ལས་ཀུན་ཏུ་མཐུན་པར་ཅིག་གི་དོན་དུ་འཇུག་ཐུབ་པ་ཞིག་དགོས་རེད། བྱང་ཆུབ་སེམས་དཔའི་བྱ་ལས། ད་དེ་ཚོ་དངོས་གནས་གལ་ཆེན་པོ། ད་ཡིན་ནའི་དེ་དངོས་པོའི་གནས་ཚུལ་ལ་དེ་བསམ་དུས་ད་དེ་རིང་གི་སི་ལྟོས་ད་ངས་སྐད་ཆ་ཐུགས་བཤད་བཞིན་འགྲིག་མི་འགྲོ། དངོས་པོའི་གནས་ཚུལ་ལ་ཡང་ག་རེ་ཡིན་དང་མིན་ཟེར་ཡག་གི་འགྲོ་སྟངས་གཅིག་དང་། ཁྱོད་རང་གི་སེམས་ནང་ལ་ག་རེ་དྲན་གྱི་འདུག་དྲན་གྱི་མི་འདུག་ག་རེ་བསམ་གྱི་འདུག་བསམ་གྱི་མི་འདུག་ཟེར་གཅིག་བྱས་བྱས་དེ་ཕལ་ཆེར་གཉིས་བཞག་ཆོག་གི་ཡོད་ས་རེད། དངོས་པོའི་གནས་ཚུལ་ལ་ཡང་གཞན་བདག་ལ་བཀའ་དྲིན་ཆེ་འདུག་བདག་གཞན་ལ་བཀའ་དྲིན་ཆེ་འདུག་ཟེར་ལབ་དུས་ད་གཞན་དེ་བདག་ལ་བཀའ་དྲིན་ཆེ་ཤག་དཔེར་ན་ཚེ་འདི་ལྟ་བུ་ཅིག་ལ་ཡང་གཅིག་དེ་གཉིས་གསུམ་དེ་བཞི་ཞེས་གྲངས་ཀ་བརྒྱབ་ན་ཁྱོད་ནི་དངོས་གནས་པའི་རྒྱ་མཚོ་ལས་ཚུལ་མེད་པ་ཞིག་གི་སྟེང་ནས་ད་བཀའ་དྲིན་བསྐྱངས་ཤག་རེད་དེ་སེམས་ཀྱི་འཁྱེར་སོ་ལ་ཡང་དེ་འདྲའི་གི་བསམ་བློ་འཁོར་ཁྱོན་ནས་འཁོར་མི་འདུག་ག་གཞན་བདག་ལ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་གི་བསམ་བློ་ཕར་བཞག་ནས་འདྲ་མཉམ་གྱི་ལྟ་ཚུལ་ཟེར་བྱས་ད་ཁྱོན་ནས་ཡང་ག་དུས་ནས་ནི་མ་སྨད་ཤག་ཤག་རྡོག་རྫིས་གཏོང་ཤག་ཤག་སྐད་ཆ་མ་གཏོགས། འོ་ད་དེ་ལན་འདི་གི་ཡོད་ད། ད་ད་ལྟ་བར་དུ་ཕྱུགས་ས་གང་ག་ནོར་ས་གང་ག་ཆ་ཚང་དེ་ནས་ལན་སོང་བ་རེད་ད། དཔེར་ན་ཁྱིམ་ཚང་ནང་གི་པ་ཕ་ཅིག་ཡིན་པ་ཆ་མཚོན་པ་ན་ལན་ཨ་མ་དེ་ཐུགས་རྗེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་གནས་ཚུལ་མང་པོ་ཞིག་ཨ་མ་དེ་ཡོད་པའི་སྟེང་ནས། ད་ཁྱེད་རང་གི་ལས་ཀ་དེ་ཚོ་གང་ག་ལ་སྟབས་བདེ་མང་པོ་ཞེ་པོ་ཅིག་བསྐྲུན་དུས་ཡ་ལས་ཀ་མང་པོ་ཅིག་བྱེད་བདེ་པོ་ཞིག་ད་ཁ་ཤས་ནི་ད་སོ་སོས་བྱེད་དགོས་རེད་དེ། མགོ་སྐོར་ཁྱོན་ནས་བཙུགས་མ་དགོས་དེ་ནས་ཕི་ནས་ཅུ་རི་རི་བྱས་ཡོང་ཡག་སོ་གཅིག་བྱས་བྱས་འདུག་ཟེར་བ། ད་ཨ་མ་དེ་ལ་ནི་བེ་བར་ཅིག་བྱས་བྱས་ཅིག་ཟ་རྒྱུ་འཐུང་རྒྱུ་གང་ག་ནས་དེ་བྱས་ཏེ་པ་ཕའི་བཀའ་དྲིན་ཆགས་དུས་ད་གཅིག་ལ་མ་ལྟོས་པའི་སོ་སོ་སྒེར་གྱི་ཐོག་ནས་ཡོད་ས་དེ་ཁག་པོ་ཞེ་པོ་ཅིག་འགོ་ཁྲིད་དེ་སྤུས་དག་པོ་ཞེ་པོ་ཅིག་ཡོང་བྱས་ཏེ་མི་གི་འོག་གི་ཡོད་དུས་ཀྱང་མང་ཚོགས་དེ་གས་ཁོ་རའི་ལས་ཁུངས་ནང་ག་ཚད་ཡོད་ན་དེ་གས་གང་ག་དཀའ་ལས་བརྒྱབ་བྱས་རྙོག་དྲ་མེད་པར་བྱས་ཧྲ་ཏག་ཏག་རེ་བྱས་ཙང་ཨ་ནི་ཁོ་ར་ཡང་མཉམ་དུ་ཡ་རྐུབ་བཀྱག་ཕར་སོང་བ་རེད་པ། དེ་གས་ཀྱི་རྙོག་དྲ་ལངས་སོང་ན་ཁོ་ར་ཡང་མཉམ་དུ་མར་ཟ་རྒྱུ་རེད་པ། དངོས་གནས་བྱས་ན་སུ་གང་ལ་ལྟོས་མེད་ཀྱི་ཅིག་ད་རང་བཙན་པ་དེ་འདྲ་ད་དེ་འདྲ་ཁྱོན་ནས་ཡོད་མ་རེད། ད་ང་ཚོའི་འོ་དེ་འདྲ་སུ་ཞིག་ད་ཁ་སང་གི་ལྟག་ལ་ཡས་ཡོད་དུས་ཀྱང་བདག་གཞན་མཉམ་པ་ཟེར་དེ་དངོས་གནས་100%ཐམ་པ་བསམ་བཏང་དགོས་རེད་ད། འོ་ད་དེ་རེད། བདག་གཞན་མཉམ་པ་ཟེར་དེ་བསམ་བློ་དེ་བཏང་དགོས་ཀྱི་རེད། གཅིག་དེ་ཡིན་ད། ད་གཉིས་པ་དེ་ལ་ཡང་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། རྟེན་འབྲེལ་གྱི་རིགས་པ་ཕྱེ་ནས་ངས་ད་གིན་ཟེར་ཨ་ནི་ཕྱེ་ནས་དཔེ་མང་པོ་བསམ་བློ་གཏོང་དང་གང་ས་ཅི་བདེར་གཅིག་གི་ཐོག་ནས་བསམ་བློ་གཏོང་ད། ད་རྐྱེན་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་ཕྱིར་ཟེར་དེ་ལ་བརྟེན་གྱི་ཡོད་རེད། ཕ་གི་ལ་བརྟེན་གྱི་རེད། ཡི་གུ་ལ་བརྟེན་དགོས་རེད་ཟེར་ན། དེ་འདྲས་ཀྱི་ཅིག་རིགས་པའི་ཅིག་ཁ་སྤོ་སྟངས་དེ་དང་རྣམ་འགྱུར་གྱི་འགྲོ་སྟངས་དེ་ཆོས་ཅན་མང་པོ་དེ་འདུག་པ་ཁ་སྤོས་བྱས་རྒྱུག་ད། ད་གང་འཚམ་ཅིག་ནས་ནི་སེམས་ཀྱི་ནང་ལ་ཅིག་སླེབས་ཀྱི་ཡོད་རེད་པ། དངོས་གནས་ད་ང་རང་གལ་ཆེན་པོ་བརྩི་ཡག་དེ་དངོས་གནས་ཡག་པོ་འདུག་ད་ད་ལྟ་རྒན་ལགས་ཀྱིས་དེ་ནས་མར་ཅིག་གསུངས་བྱས་ཁྱེད་རང་གལ་ཆེན་པོ་བརྩི་ཡག་དེ་ཡག་པོ་མ་རེད་ད་གསུངས་པ་ཙམ་མ་ཡིན་པ། སེམས་ཀྱི་ནང་ནས་སོ་སོ་རང་ཉིད་ཀྱི་བསམ་བློ་བཏང་བྱས་རང་ངོས་ནས། འོ་ད་དེ་འདྲས་ཀྱི་རིགས་པ་སྒྲིམ་ཡག་གི་བསམ་བློའི་སོར་གཅིག་བྱས་བྱས་ད་དེ་ལས་ད། དེ་སོང་ཡིན་གཅིག་མིན་གཅིག་གི་རྟེན་ཅིང་འབྲེལ་པར་འབྱུང་བའི་རིགས་པ་ལ་བློ་སྐྱེ་དགོས་རེད་ད། ད་རྟེན་འབྲེལ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད། བཙན་དབང་སྐྱེ་སྟངས་སྐྱེ་ལུགས་ཀྱི་ཆ་ལས་རྟེན་འབྲེལ་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་ཕྱིན་ཅི་ལོག་གི་འགྲོ་སྟངས་འགོག་སྟངས་ཀྱི་ཐོག་ལ་བསམ་བློ་བཏང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུས་རྒྱ་ཆེན་པོ་བསམ་བློ་བཏང་། རྟེན་འབྲེལ་ཟེར་དུས་གོ་དོན་གཅིག་གཅིག་པོ་གཅིག་ལེན་བྱས་བུ་ཚ་དོག་པོ་གཅིག་བསམ་ཁྱོན་གཏོང་རྒྱུ་མ་རེད་ད། ག་ཚད་ཀྱི་བློ་རྒྱས་བྱས་པ་རྒྱ་བཀྲམ་བྱས་འགྲོ་ཐུབ་ཕྱིན་ན་དེ་བས་ཀྱང་ད་ཡག་གི་ཡོད་པའི་བཟོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་རིང་ཁ་སང་ང་ཚོ་དུས་རབས་21་པ་དེའི་ཁ་ཐུག་ལ་ཡང་བརྩིས་ཡོང་དུས་དུ་ཚན་རིག་པ་ཞེས་ད་དེ་རིང་ཁ་སང་ང་ཚོ་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད་པ་ད། ད་ཚན་རིག་པས་ཅིག་ཕ་གིའི་མཐར་ཐུག་གི་དམིགས་ཡུལ་ཟེར་ནས་མི་འདུག་སྒྲུབ་བྱེད་ཀྱི་རིགས་པ་ཟེར་ནས་མི་འདུག་བྱ་ཐབས་ཟེར་ནས་མི་འདུག་ག་རེ་ཟེར་ལབ་དུས་དུ། དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཤེས་རྟོགས་བྱེད་དགོས་རེད། དེ་རྟོགས་པ་བྱེད་དགོས་རེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་རྟོགས་ཚར་སོང་དེའི་རྗེས་ལ་ད་སྐད་ཆ་ག་གེ་ཡོད་མ་རེད་ད། སྐད་ཆ་ག་གེ་ཡོད་མ་རེད། དཔེར་ན་རྫས་འདི་འདྲ་ཅིག་དང་རྫས་ཕར་ཕྱོགས་ཅིག་སྤྲད་ཡིན་ཅེས་ཕ་གིའི་འདྲེས་སྦྱོར་ཅིག་བྱས་བྱས་བྱས་ནས་ཚོས་གཞི་ག་རེ་ཐོན་འགྲོ་གི་རེད། ནུས་པ་ག་རེ་ཐོན་གི་རེད། འོ་ད་དེ་འདྲ་ཞིག་རེད་མ་གཏོགས་ཅིག་ཁོ་རང་ཚོས་ད་ནམ་རྒྱུན་ནས་ཟེར་ཟེར་དེ་གི་གསར་གཏོད་ཟེར་ཅིག་བྱས་བྱས་ད་གང་ལྟར་ད་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་ག་རེ་ཅིག་གོ་ཚོད་པ་ཅིག་ད་ག་རེ་ཧ་གོ་བ་ཅིག་བྱུང་སོང་ཨེ་དེ་ཁོ་རེ་དེའི་ལྟོ་ད་རེ་ཧ་གོ་བ་ཟེར་ཅིག་མ་གཏོགས་ཅིག་གི་ག་གེ་ཅིག་ཡོད་མ་རེད། ད་ང་ཚོའི་ད་ལྟ་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་སྟངས་དེ་དང་ཆོས་ལུགས་ཀྱི་ལག་ལེན་སྐྱེལ་སྟངས་དེ་དང་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ལུགས་ལག་ལེན་སྐྱེལ་སྟངས་དེའི་ནང་ནས་ཀྱང་སེམས་བསྐྱེད་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་འགྲོ་སྟངས་ལ་བརྟེན་ཡོང་དུས་དངོས་ཡོད་གནས་ཚུལ་གཅིག་པོ་སྒང་ལ་ཤེས་རྟོགས་བྱེད་ཡ་གཅིག་པོ་དེ་སྒང་ལ་ཞིབ་འཇུག་བྱེད་ཡ་དེ་གཅིག་པོ་སྒང་ལ་ཁྱོན་ནས་བཤད་ཀྱི་ཡོད་མ་རེད་ད། ད་དེ་ཁྱེད་རྣམ་པས་ཡིན་གཅིག་མིན་གཅིག་མཁྱེན་པ་གནང་ཨ། དཔེར་ན་དངོས་ཡོད་གནས་ཚུལ་གཅིག་པོ་ཞིབ་འཇུག་བྱེད་ཡ་གཅིག་སྒང་ལ་བཞག་པ་ཡིན་ན། བདག་ཡང་གཞན་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། གཞན་བདག་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་པ། གཞན་དེ་ངའི་པ་ཕ་ཆེ་ཤོས་རེད། ཨ་མ་ཆེ་ཤོས་དེ་འདྲའི་གི་ཐོག་ནས་ང་ལ་ཚུར་བཀའ་དྲིན་ཞེ་པོ་ཅིག་བསྐྱངས་ཤོག་རེད། ངས་ཁོའི་པ་ཕ་ཆེ་ཤོས་རེད། ཨ་མ་ཆེ་ཤོས་དེ་གི་ཐོག་ནས་བཀའ་དྲིན་ཞེ་པོ་བསྐྱངས། ད་བདག་གཞན་གཉིས་པོ་དེ་བཀའ་དྲིན་བསྐྱངས་སྟངས་བསྐྱངས་ལུགས་ཀྱི་ཐོག་ལ་ཡ་ཚེ་འཁོར་བ་ཐོག་མ་མེད་པའི་བསམ་བློ་བཏང་དུས་ད་གྲངས་ཀ་མང་ཉུང་ཟེར་མཁན་བཤད་ནས་བཤད་ས་གང་ཡང་ཡོད་མ་རེད། ད་ག་ནང་བཞིན་ཕར་ཚུར་གནོད་པ་སྐྱེལ་རེས་བྱས་པ་བསམ་བློ་བཏང་མིན་ལས་དེ་གི་ཚིག་གནོད་པ་སྐྱེལ་ཤོག་དེ་གི་ཚིག་གནོད་པ་སྐྱེལ་ཤོག་མ་རེད། དེའི་ཐོག་ལ་གའི་གྲངས་ཀ་བརྒྱབ་ནས་རྒྱག་ས་གང་ཡང་ཡོད་མ་རེད་པ། གཅིག་པ་རེད། གཅིག་མཚུངས་སུ་ཆགས་འགྲོ་གི་རེད་པ། གལ་སྲིད་ང་ཚོ་ཡི་བདག་གཞན་མཉམ་སྟངས་སྐོར་གྱི་ཀུན་རྫོབ་དབང་དུ་བྱས་ནས་བདག་གཞན་མཉམ་སྟངས་སྐོར་སྐད་བཤད་འདོད་དོ། ཕན་གནོད་བྱེད་པ་ཅི་སྙམ་དུ་ཡོད་པའི་ཕྱིར་ཟེར་རྟགས་དེ་རེད། གཅིག་པ་གཅིག་རྐྱང་རེད་ཟེར་ནས་དེ་རེད། ད་ཕན་གནོད་བྱེད་པ་གཅིག་པ་གཅིག་རྐྱང་ཡིན་ན་སུས་སུ་ལ་བཀའ་དྲིན་བརྩི་དགོས་མ་རེད། དེ་བརྩི་གི་མེད་ན་ཡིན་ན་གཞན་གཅེས་པར་འཛིན་དགོས་ཟེར་མཁན་ཡོད་མ་རེད། གཞན་འགངས་ཆེན་པོ་ཟེར་མཁན་མ་རེད། གཞན་གལ་ཆེན་པོ་ཟེར་མཁན་མ་རེད། འདྲ་འདྲ་པོ་ཞིག་རེད། ད་དངོས་ཡོད་གནས་ཚུལ་ད་ག་རང་རེད། སྐྱེ་བ་ལ་ཐོག་མ་མེད་ཙང་ངས་ཕར་ལ་ཕན་ཐོགས་ཤོར་ཁོས་ཚུར་ལ་ང་ཕན་ཐོགས་ཤོར་རེད། ངས་ཕར་ལ་གནོད་སྐྱེལ་ཤོར་ཁོས་ཚུར་ང་ལ་ཚུར་གནོད་སྐྱེལ། དངོས་ཡོད་གནས་ཚུལ་ད་ག་རང་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་དང་འབྲེལ་བའི་སྟེང་ནས། བསམ་བློ་འདི་འདྲ་ཞིག་བཏང་མེད་ན་ང་ཚོར་ཕན་ཐོགས་འདུག་གས། བསམ་བློ་ཕི་འདྲ་ཞིག་བཏང་མེད་ན་ང་ཚོར་ཕན་ཐོགས་འདུག་གས་ཟེར་སྐད་ཆ་དེ་ད་ལྟ། ད་ཚན་རིག་པས་དེ་རིང་ཁ་སང་ང་ཚོ་གསར་གཏོད་ཀྱི་གྲུབ་འབྲས་མར་བསྟན་ཡིན་པ་ཁ་ཐུག་ལ་གནས་ཡོང་དུས་དུ། དངོས་ཡོད་གནས་ཚུལ་དེ་གོ་ཚོད་རོགས་བྱས་ན་ད་ད་གའི་འགྲིག་པའི་བཟོ་ཞིག་རེད། ད་དེ་དངོས་ཡོད་གནས་ཚུལ་དེ་རེད་ཤག་ཨ་ཆེ་ཆེ། ཨེ་འདི་ཡི་གེ་ཡི་གེ་བཀོད། བྱས་ན་མར་བཀྲམ་བཞག་ད་ཁོ་རའི་ཕོག་ད་དེ་གའི་ཕུར་གི་འགྲོ་བ་མི་ལ་ཕན་ཐོགས་ད་དེ་རིགས་སྐད་ཆ་ཁྱོན་ནས་ཡོད་མ་རེད་ད། ཁྱོན་ནས་ཁོ་ར་ཡོད་མ་རེད། ད་ང་ཚོ་དངོས་ཡོད་གནས་ཚུལ་དངོས་འབྲེལ་ཞིག་ཡིན་པ་ཆགས་སོང་མིན་ལ་བསམ་བློ་དེ་འདྲ་ཞིག་བཏང་གི་བསྟན་ནས་དེ་ལྟར་དུ་ཉམས་སུ་ལེན་གྱི་བསྟན་ནས་ཕན་ཐོགས་ཡོད་དམ་མེད་ད་དེ་བསམ་བློ་དེ་བཏང་དགོས་རེད་པ། དཔེར་ན་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་སྒང་ལ་ཡང་བསམ་ཕོད་པ། ཤོད་ཕོད་པ། བྱེད་ཕོད་པ་ཟེར་གསུམ་ཡོད་རེད་པ། ཕོད་པ་གསུམ་ཟེར་ཅིག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དང་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ལུགས་ཀྱི་ཐོག་ནས་མར་བསམ་བློ་བཏང་དུས་དེའི་གཞུག་གུ་དེ་བྱས་ན་འབྲས་བུ་ཡོད་མེད། བྱས་ན་ཕན་ཐོགས་ཡོད་མེད། འོ་དེ་གཅིག་བཅར་དགོས་ཀྱི་རེད། བཤད་ཕོད་པ་ཟེར་ལབ་བྱས་དཔེ་དེ་རིག་པ་དེ་མ་རིག་པ་དེ་ཕར་བརྡབ་གསིག་བཏང་ཤོག་འཁྲུག་རྐྱེན་བཟོས་ཤོག་གང་ག་མ་བཤད་ཀྱི་དེ་བས་ཕན་ཐོགས་ཡོད་མ་རེད། བཤད་ཕོད་ནས་ལ་དེ་བཤད་ན་དགག་བྱ་དགོས་པ་འདུག་ན་བཀག་རྒྱུ་རེད། ང་ཚོས་ཡར་དུ་བ་མར་འགོ་བཙུགས་པའི་ཁ་ཐུག་ནས་བྱས་རྗེས་མུ་དགུ་བཤད་བྱས་དགག་དགོས་འདུག་ཤོག་གསུངས་པ་རེད་མ་གཏོགས་ཅིག་ག་རེ་ནས་ལག་ལེན་སྐྱོན་ཤོག་བཤད་ནས་དེ་གསུང་གི་མེད་པ། ད་དེ་འདྲ་བྱེད་ཀྱི་དེ་ནི་ཡང་དགག་དགོས་ཀྱི་མཚམས་དེ་ཚོད་ཁྱོན་ནས་མེད་དུ་འགྱུར་གྱི་བདེ་སྡུག་གི་འགྲོ་སྟངས་ཁྱོན་ནས་མེད་དུ་འགྱུར་དགེ་སྡིག་མེད་དུ་འགྱུར་གྱི་མི་སྨྱོན་པའི་བཟོ་ཆགས་འགྲོ་གི་རེད་ད། བྱེད་རིགས་དེ་མ་རིགས་ཀྱི་གནས་ཚུལ་ཁྱོན་ནས་མེད་པ་བྱས་བྱས། ད་དཔེར་ན་ལྟོས་ཨ། ང་ཚོ་དགོངས་པ་ཡག་པོ་བཞེས་ཨ། ཁོས་ང་ལ་ཚུར་ལ་ཕན་ཐོགས་ཐག་ཆོད་རེད། ང་ལ་གནོད་ཡ་སྐྱེལ་ཐག་ཆོད་རེད། གཞན་དེ་བདག་གིས་གཞན་ལ་ཕར་ལ་ཕན་ཐོགས་ཐག་ཆོད་རེད། ཕར་གནོད་སྐྱེལ། ཡིན་ནའི་བདག་གིས་གཞན་ལ་ཕན་ཐོགས་ཞུས་དེའི་སྟེང་ནས་ཚུར་ལ་བཀའ་དྲིན་ཆེན་པོ་རེད་བསམ་བསམ་བློ་དེ་མ་གཏོང་ཕྱིན་ད་ཅི་ཞིག་ད། ད་བསམ་བློ་དེ་བཏང་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་དང་གཞན་བཀའ་དྲིན་ཆེན་པོ་ཡིན་པ་ད་དེ་གས་དེ་གས་ད་ཁྱོན་ནས་ཞུ་ཡ་མེད། བསམ་བློ་གཏོང་གི་དེ་ནི་གནོད་གི་རེད། ཕན་ཐོགས་ཁྱོན་ནས་ཡོད་མ་རེད་ད། དངོས་པོའི་གནས་ཚུལ་ལ་རེད་དམ་མ་རེད་ཟེར་ན་རེད། ཡིན་ནའི་དངོས་པོའི་གནས་ཚུལ་ལ་ཡིན་པ་བཞག་བྱས་ན་དེ་ལ་གོམས་དེ་ལ་ཅིག་དཔེ་བསམ་བློ་མང་པོ་བཏང་ཡང་ཡང་བསམ་བཏང་ཅིག་ཅིག་གི་དེ་ནི་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་ཅིག་དྲག་ཁྱོན་འགྲོ། ད་དངོས་པོའི་གནས་ཚུལ་གྱི་ཆ་ནས་རང་གཞན་གཉིས་ཀ་ལོ་ལ་བདག་གཞན་ལ་བཀའ་དྲིན་ཆེན་པོ་རེད། གཞན་བདག་ལ་བཀའ་དྲིན་ཆེན་པོ་རེད་དེ་བསམ་བློ་གཏོང་ཚུལ་ཉམས་ལེན་སྐྱེལ་སྟངས་གོམས་འདྲིས་བསྟེན་སྟངས་ཀྱི་ཆ་ནས་གཞན་བདག་ལ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་དེ་བསམ་བློ་བཏང་ཤེས་ན་ཕན་ཐོགས་ཆེ་གི་རེད་ཞེས་ད་ང་ཚོའི་སྐད་ཆ་དེར་ལྟ། ཤང་ངས་ཁོའི་པ་ཕ་མ་བྱེད་སྟངས་བྱེད་ལུགས་སྐོར་གྱི་རྣམ་ཐར་རྐྱང་རྐྱང་མ་གཏོགས་ཅིག་ཁོས་ཚུར་བྱེད་པའི་སྐོར་སྐད་ཆ་མེད་དུ་འཇུག་སུ་ཞིག་དེ་ནི་ཨ་ནི་སྐྱེ་བ་སྔ་ཕྱི་འགྲེལ་བཤད་རྒྱག་ཁག་པོ་ཞེ་པོ་ཆགས་པ་དཔེ་ལྕགས་སྲིན་པོ་ཆགས་སོང་བ་རེད། ད་ཡིན་ནའི་ལས་བསམ་བློ་གཅིག་གཏོང་གི་དེ་ནི་ཕན་ཐོགས་ཞེ་པོ་འདུག་བསམ་བློ་གཅིག་ནམ་ཡང་གཏོང་རྒྱུ་མི་འདུག་ག་དེ་འདྲས་གཏོང་གི་དེ་ནི་ཨ་ནི་ང་ཚོ་ད་ལྟ་དེ་ཡོད་དུ་འཇོག་གི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་དེ་གི་ངང་ལ་ཉམས་མེད་དེ་ཞེ་པོ་ཅིག་ཕྱིན་ནས་ཕོག་ཐུག་ཞེ་པོ་འགྲོ་ཐུབ་ཡ་གཅིག་དེ་སོང་ད་དངོས་ཡོད་གནས་ཚུལ་དེ་དག་འབྲེལ་རེས་སྟེང་ནས་བསམ་བློ་གཏོང་ཕྱོགས་གཅིག་གི་སྟེང་ནས་ཨ་ནི་དགེ་མཚན་བླངས་སྟངས། སྐྱོན་བརྗོད་དོར་སྟངས་ད་དེའི་བསམ་ཚུལ་དུ་ང་ཚོ་ཐེག་པ་ཆེན་པོའི་ཆོས་ལུགས་དེ་ཞེ་པོ་ཆགས་སོང་བ་རེད་ད། ཧ་ལས་པ་ལྟ་བུ་ཆགས་སོང་། ད་དེ་ཡིན་གཅིག་མིན་གཅིག་གི་ཁྱེད་རྣམ་པའི་སེམས་ནང་ལ་ཞོག་ཤོག་ཨ། འདུག་ཅེས་བསམ་གཏོང་ཤོག་གསུངས་པ་རེད་ད།